ཕལ་ཆེར་འདི་ངས་བསམ་མང་པོ་ཅིག་གིས་གསན་མྱོང་ཡོད་ཀྱི་མ་རེད་བསམ་དྲན། དེ་ལ་ཡང་ཨ་ནི་མདོ་སྟོད་ཀྱི་ལུང་པ་འགྲམ་མཁར་ཟེར་ཡ་དེ་ལ་ཡང་སྐུ་འཁྲུངས་པའི་རབ་འདུན་སྟོན་པ་ཟེར་ཡ་བྱུང་། རབ་འདུན་སྟོན་པ་ཟེར་ཡ་ཅིག་དྭགས་པོ་རིན་པོ་ཆེ་སློབ་མ་བྱུང་ཡིན་པ་རེད། ད་ཁོང་རང་བཞིན་གྱིས་པའི་སྐྱེ་བ་སྔ་མ་དྲན་མཁན་ཞིག་དེ་འདྲ་བྱས་པ་ཡིན་པ་རེད། སྐྱེ་བ་སྔ་མ་སྐྱེ་བ་གཅིག་ཙམ་ཡིན་ས་མ་རེད། སྐྱེ་བ་13་དྲན་གྱི་ཡོད་རེད། སྐྱེ་བ་13་དྲན་མཁན། ཨ་ནི་པའི་ཐུགས་རིག་གསལ་པོ་ཞིག་ཡོད་མཁན་ཅིག་དེ་འདྲ་བྱས་པ་རེད། ཁོང་ལོ་13་ལོན་པའི་སྐབས་ལ་ཡང་ཨ་ནི་ཁོ་རང་གི་ཨ་མ་དེ། ཁོང་ལོ་13་ལོན་པའི་སྐབས་ལ་ཁོང་གི་ཨ་མ་དེ་ལོ་70་ལོན་ཚར། ལོ་70་ལོན་པ་བྱས། ཨ་ནི་ཁོང་ལོ་13་ལོན་པའི་སྐབས་ལ་ཡང་ཨ་ནི་ཨ་མ་ལོ་70་ལོན་བསྡད་མཁན་དེ་ཨ་ནི་མིག་ལོང་སོང་རེད། ད་མིག་ལོང་པའི་སྒང་ལ་ད་དུང་ཨ་མ་དེ་ལ་མིང་པོ། མིང་པོ་ཟེར་མ་ད་མིང་པོ་ཟེར་ཨ་མ་དེ་གི་སྤུན་ཀྱག་ཁོ་རང་གི་སྤུན་ཀྱག་འོག་མ་ཡིན་ན་གོང་མ་ཡིན་ན་འོག་མ་ཅིག་ཡིན་པ་འདྲ། ཕལ་ཆེར་སྤུན་ཀྱག་འོག་མ་ལོ་དེ་གཞོན་གཞོན་ཞིག་ཡོད་རེད། དེ་གིས་ཁོ་རང་ལ་མནའ་མ་ལེན་ཡག་གི་དོན་དག་ལ་ཡ། ད་ལྟ་རབ་འདུན་སྟོན་པ་ཟེར་ཡག་དེ་གི་ཨ་མ་ལོ་70་བྱས་བསྡད་མཁན་དེ་གི་པའི་ཅ་ལག་ཚང་མ་འཕྲོག་སོང་། ད་ཁོ་མནའ་མ་ལེན་དགོས་རེད། མནའ་མ་ལེན་དགོས་ཁོ་ཅ་ལག་དགོས་རེད། རྒྱུ་ཅ་ལག་དགོས་རེད། རྒྱུ་ཅ་ལག་དགོས་དུས་ཙ་ནས་ཨ་མ་དེ་གི་རྒྱུ་ཅ་ལག་ཚང་མ་འཕྲོག་སོང་། ད་དེ་གཅིག་པོ་ཚད་ཡོད་མ། ད་ལྟ་རབ་འདུན་སྟོན་པ་ཟེར་ཡག་དེ་ཁོ་རང་གི་སྤུན་ཀྱག་ཅིག་ཡོད་རེད། སྤུན་ཀྱག་ཅིག་གྲྭ་པ་ཅིག་དགེ་བཤེས་གསང་ཕུ་བ་དར་སྟོན་ཟེར་ཡག་དེ་ཕར་སློབ་མ་ལ་ཕུལ་བཞག་རྒྱུ་ཅིག་ཡོད་བྱས། ད་དེ་ཨ་ནི་ལམ་འགྲོ་མ་རྒྱུག་བྱས་མཛེ་ནད་ཕོག་མཛེ་ནད་ཕོག་བྱས་ནས་ཚུར་ཕ་ཡུལ་ལ་ལོག་ཡོང་དུས་ལམ་ཁ་ལ་ཡ་ཨ་ནི་ལྷག་བྱས། ཕ་ཡུལ་ལ་ཡར་ལོག་མ་ཐུབ་བྱས་ལམ་ཁ་ལ་ལུས་སོང་། དེ་ནས་རབ་འདུན་སྟོན་པ་ཟེར་ཡག་དེ་ལ་སྲིང་མོ་ཅིག་ཡོད་རེད། སྲིང་མོ་ལོ་18་བྱས་བསྡད་མཁན་ཅིག་ལོ་18་ལ་ཡ་ཕར་མི་ཚང་གཞན་དག་ལ་ཡ་བག་མ་ལ་ཡ་བཏང་རེད། ཡིན་ན་ཡང་བག་མ་བཏང་བག་མགོ་མ་ཐོན་བྱས། བག་མགོ་མ་ཐོན་བྱས་ཨ་ནི་ཚུར་ཨ་མའི་རྩ་ལ་ནི་ཡོང་མ་ནུས། དེ་འདྲས་བྱས་ནས་ཨ་ནི་སྲིང་མོ་དེ་ནི་སྤྲང་པོ་ཆགས་སོང་། དེ་འདྲས་ད་ཁོ་རང་གཉིས་གཅིག་པོ་ལྷག་སོང་། རབ་འདུན་སྟོན་པ་ཟེར་ཡག་དེ་དང་ཁོ་རང་གི་ཨ་མ་ལོ་70་བྱས་བསྡད་མཁན་དེ་གཅིག་པོ་ལྷག་རེད། གཅིག་པོ་ལྷག་བསྡད་དུས་ཙང་ཨ་ནི་ཁོ་ཐབས་ཤེས་མེད་པ་བྱས་ཏེ་ཁོ་རང་ཚོའི་གི་ད་ཨ་མ་ཕ་ཚན་ད་རབ་འདུན་སྟོན་པ་ཟེར་ཡག་དེ་གི་ཕ་རྒྱུད་ཀྱི་སྤུན་ཀྱག་འགྲོ་མཁན་རྙིང་མའི་བླ་མ་ཞིག་ཡོད་པ་དེའི་གི་ད་རྩ་ལ་ཡ་ཨ་ནི་ལྟོ་སློང་ག་ཕྱིན་འདུག་པ། ལྟོ་སློང་ག་འགྲོ་དུས་ཙང་ནས་ཨ་ནི་རྙིང་མའི་གི་བླ་མ་དེ་གི་ཨ་མ་དེ་ལ་ཡ་ཡིག་དྲུག་གི་མ་ཎི་ཡིག་དྲུག་གི་འཁོར་ལོ་ཅིག་སྤྲད་བྱས། ནམ་རྒྱུན་ལག་མ་ཎི་ལག་འཁོར་བསྐོར་ཡ་ཡོད་པ་དེ་འདྲ་ཞིག་སྤྲད། སྤྲད་ནས་ཨ་ནི་ད་ཁྱོད་རང་འདི་སྐོར་ཟེར། མ་ཎི་སྐོར་ཟེར། ད་ཁྱོད་རང་གི་སྤུ་གུ་དེ་གི་གཙང་ལ་ཡ་ད་དབུས་གཙང་གི་གཙང་ཡོད་རེད་པ། གཙང་ལ་ཡ་ཨ་ནི་སྒྲུབ་ཕུག་པའི་སློབ་མ་གཙང་ནག་ཤག་དར་ཟེར་ཡ་ཅིག་ཡོད་རེད་ཟེར། ད་འབྲུག་པ་བཀའ་བརྒྱད་ཀྱི་གྲུབ་ཐོབ་ཆེན་པོ་ཅིག་ཡོད་རེད། དེའི་གི་རྩ་ལ་ཡང་འགྲོ་ན་དགའ་གི་རེད་བྱས་བྱས་ཨ་ནི་ཁོ་རང་གིས་ཡི་གེ་ཅིག་བྲིས། འབུལ་བ་དེ་ཅིག་བསྐུར་བྱས་ཨ་ནི་ད་ལྟ་དེ་གཙང་ནག་ཤག་དར་ཟེར་ཡ་གི་རྙིང་མའི་བླ་མ་དེ་སྐུ་མདུན་ལ་ཡར་བཏང་འདུག་དེ་བཏང་དུས་ཙང་ནས་ཨ་ནི་ད་ལྟ་རབ་འདུན་སྟོན་པ་ཟེར་ཡ་དེ་ད་ཁོང་གི་ཡར་གཙང་ལ་སླེབས་དུས་ཙང་ད་སྐབས་དེ་དུས་གསང་སྔགས་རྙིང་མ་ཟེར་ཡ་དེ་ཁུངས་དག་པོ་རེད་ཁུངས་དག་པོ་མ་རེད་ཟེར་ཡ་གི་སྐད་ཆ་འདྲ་ཅིག་སྐབས་དེ་དུས་ནས་ད་ཡོད་དེ་ཡིན་པ་འདྲ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་དེ་གསང་སྔགས་རྙིང་མ་ལ་ཏོག་ཙམ་ཁོ་ད་ཁོ་རང་སེམས་ལ་འགྲོ་གི་རེད་ཅིག་ད་ཡིད་ཆེས་པོ་ཞེ་དྲག་བྱུང་ཡོད་ས་མ་རེད། དེ་བྱུང་མེད་པ་ཡིན་དུས་ཙང་ད་ཁོ་འདམ་གཉན་དྲུང་ལ་ཕྱིན་འདུག་པ། འདམ་གཉན་དྲུང་ཟེར་ཡ་དེ། འདམ་གཉན་དྲུང་ལ་འགྲོ་དུས་ཙང་ནས་ཨ་ནི་དབུས་ལ་འགྲོ་མཁན་གྱི་ཚོང་པ་དེ་འདྲ་ཁ་ཤས་ཤིག་འཕྲད་འདུག་ཁ་ཤས་ཤིག་ཐུག་ཤག་དེ་ཐུག་དུས་ཙང་ནས་ཨ་ནི་རབ་འདུན་སྟོན་པ་ཟེར་ཡ་དེ་ད་དེང་སང་དབུས་གཙང་ལ་ཡ་བའི་སྔགས་གསར་མ་ལ་ཡ་ད་སྔགས་རྙིང་མ་ད་ཁོས་སྐད་ཆ་དྲི་བ་མ་ད་སྔགས་རྙིང་མ་ཟེར་ཡ་དེ་རྙོག་དྲ་ཚ་པོ་རེད་འདུག་བསམ་དྲན་རེད་པ། ད་ཡིན་ནའི་ད་ཅིག་སྔགས་གསར་མ་ལ་ཡ་བའི་གྲགས་པ་སུ་ཆེ་གི་རེད་ཟེར་བས། སྔགས་གསར་མའི་གི་ཅིག་བླ་མ་གྲགས་ཆེ་རུ་ག་རེ་ག་རེ་ཡོད་རེད་ཅེས་སྐད་ཆ་དྲིས་དུས་ཙང་ནས་ཨ་ནི་ཚོང་པ་དེ་ཚོ་ག་རེ་ལབ་ཟེར་ན། ཨ་ནི་གཙང་ལ་ཡ་ཨ་ནི་ས་སྐྱ་པ་ཁུ་དབོན་དེ་སྐད་གྲགས་ཆེ་གི་རེད། དབུས་ལ་ཡ་ཁ་རག་སྒོམ་ཆུང་ཟེར་ཡ་དང་སྣེའུ་ཟུར་པ་ཟེར་ཡ་དེ་ཚོ་སྐད་གྲགས་ཆེ་གི་རེད། ཡིན་ནའི་ད་དེ་ཚོ་ཚང་མ་ལ་དགོངས་པ་རྫོགས་ཚར་རེད། ད་དེང་སང་རྗེ་བཙུན་མི་ལ་རས་པའི་གི་སློབ་མ་དྭགས་པོ་སྙི་སྒོམ་ཟེར་ཡ། ད་དྭགས་པོ་རིན་པོ་ཆེ་ཟེར་བ་ད་དྭགས་པོ་སྙི་སྒོམ་ཟེར་ཡ་ཅིག་ཨ་ནི་ལྷོ་ལ་ཡ་ཡོད་པའི་སྐད་ཆ་རེད། ད་དེ་མི་ཚང་མས་གི་ཅིག་གྲུབ་ཐོབ་རྩོད་མེད་ལ་ཡ་བརྩི་གི་འདུག་ཟེར་བྱས་ད་ཚོང་པ་དེ་ཚོས་གི་ད་རབ་འདུན་སྟོན་པ་ལ་དེ་འདྲ་བཤད་འདུག་པ། རབ་འདུན་སྟོན་པ་དེ་ཁོ་རང་སྔོན་གྱི་ལས་འཕྲོ་འདྲ་ཅིག་ཡོད་པ་ཡིན་ན་ག་རེ་ཡིན་ནའི་དྭགས་པོ་རིན་པོ་ཆེ་གི་སྐད་ཆ་དེ་གོ་བ་ད་ག་ལམ་སང་པས་ལུས་དེ་སེམས་ཞིག་འགྲོ་ས་རེད་བསམ་བསམ་རོ་དེ་འདྲས་ཀྱི་པས་ཚོར་བ་ཤུགས་ཆེན་པོ་བྱུང་ཟེར་བ། ཚོར་བ་ཤུགས་ཆེན་པོ་བྱུང་འདུག་པ། ཨ་ནི་དེའི་དགོང་མོ་ལ་ཡང་ཁོ་རང་ལ་རྨི་ལམ་ཅིག་བྱུང་། རྨི་ལམ་ག་རེ་བྱུང་ཟེར་ན། ཨ་ནི་དེ་འདྲའི་བུད་མེད་ཟེར་མ་རེད། སྐྱེ་དམན་དེ་འདྲ་དར་དཀར་གྱི་པའི་དུ་སུ་དར་དཀར་པོ་མགོ་ལ་དཀྲིས་བསྡད་མཁན་དེ་འདྲ་ཅིག་སྐྱེ་དམན་ཅིག་ཡོང་བྱས། ད་ཁྱོད་རང་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་འགྲོ་གི་ཡིན་ན་ཨ་ནི་ངའི་རྗེས་ལ་ཤོག་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་ལབ་པ་འདྲ་པོ་ཅིག་ཁོས་ད་རྨི་ལམ་འདྲ་པོ་ཅིག་དེ་འདྲ་བྱུང་ཡོད་ཟེར། ད་དེ་འདྲ་ཅིག་ཤོག་ཟེར་བའི་ཡ་འདྲ་པོ་ཅིག་རྨི་ལམ་འདྲ་པོ་ཅིག་རྨིས་པ་ཅིག་ད་དེའི་རྗེས་ལ་ཡ་ཅིག་འགྲོ་གི་ཡོད་པའི་ཚོར་བ་འདྲ་ཅིག་བྱུང་འདུག་བ། འགྲོ་གི་ཡོད་པའི་ཚོར་བ་འདྲ་པོ་ཅིག་བྱུང་རྗེས་དེ་འདྲ་ཅིག་ལ་ཅི་དྲན་འདི་དྲན་ཅི་བྱེད། ག་འདྲས་བྱས་ཧ་གོ་ཡ་མེད་པ་ཅིག་ལ་རྦད་དེ་མི་ཁོ་རང་ལམ་སང་ད་ལྟ་སྒམ་པོ་དྭགས་ལྷ་སྒམ་པོའི་གི་རིའི་རྩ་ལ་ཡ་སླེབས་སོང་། ད་ཁོ་རང་དངོས་སུ་ཕྱིན་ཡོད་མ་རེད། ད་རྨི་ལམ་གྱི་བཟོ་འདྲ་ཟ་རི་ཟི་རི་ཅིག་གི་ནང་ལོགས་ལ་རྦད་དེ་ཁོ་རང་དྭགས་ལྷ་སྒམ་པོའི་རིའི་རྩ་ལ་ཡ་སྐྱེལ་ཞིག་འདུག་རིའི་རྩ་ལ་སླེབས་བྱས། ཁོ་རིའི་རྩ་ལ་སླེབས་དུས་ཙང་རིའི་རྩེ་ལ་ཡ་ཉི་མ་ཞོགས་པའི་ཉི་མའི་འོད་ཟེར་རིའི་རྩེ་ལ་ཕོག་པ་དང་མཉམ་དུ་ཨ་ནི་ཁོ་དེ་ག་ས་དྭགས་ལྷ་སྒམ་པོའི་རིའི་རྩ་ལ་སླེབས་འདུག་ཁོ་རང་དངོས་སུ་ཕྱིན་ཡོད་མ་རེད། རྨི་ལམ་གྱི་བཟོ་འདྲ་ཟ་རི་ཟི་རི་ཅིག་ཅི་བྱེད་ག་འདྲས་བྱེད་དྲན་ཡ་མེད་པ་ཅིག་རེད། ལམ་སང་སླེབས་ཚར། ད་སླེབས་ཚར་དུས་ཙང་ད་སོ་སོར་ཕར་ལྟ་དུས་ནི་སྔོན་མ་གོན་ཡག་གི་ཁོ་རང་གི་གོན་ཡག་གི་དུག་ལོག་དེ། དུག་ལོག་ད་དེ་ལྷག་མེད་པར་གཞན་མ་གཏོགས་ཀྱི་སྐེ་རགས་དང་ལྷམ་གོག་དེ་ཚོ་ཚང་མ་ལོག་ཡོད་མ་རེད། ད་ཁ་ཅིག་ཕལ་ཆེར་ཁོས་རྨི་ལམ་གྱི་བཟོ་འདྲ་ཅིག་ཁྲིད་སོང་ཡིན་ས་རེད། མཁའ་འགྲོ་མ་དེས་ཁྲིད་སོང་ཡིན་ས་རེད། དེ་རིང་དུས་ཙང་ནི་ད་ལྷམ་གོག་བས་དེ། ལྷམ་གོག་ཁོ་རང་ཡོད་མ་རེད། ལྷམ་གོག་བས་ཟས་ཅིག་མེད་པ་བྱས། ཨ་ནི་སྐེ་རགས་ཁོ་རང་ཞིག་ཚར་རེད། ད་ཨ་ནི་དུག་ལོག་དེ་ཨ་ནི་དེ་ཅིག་སྲབ་ལྷེ་འདྲ་པོ་ཞིག་ལྷག་འདུག་མ་གཏོགས་གཞན་སྐེ་རགས་ལྷག་མི་འདུག་ལྷམ་གོག་ལྷག་མི་འདུག་ད་འདི་ག་འདྲ་ཡིན་ན་བསམ་དྲན་འདུག་ད་འདི་ག་འདྲ་ཡིན་ན། འདི་ས་ཆ་འདི་ག་འདྲ་ཡིན་ན་བསམ་བསམ་བློ་བཏང་། ཨོ། ད་ད་གིན་དེ་དྭགས་པོ་རིན་པོ་ཆེ་གི་རྩ་ནང་འགྲོ་ན་ངའི་རྗེས་ལ་ཤོག་ཟེར་ལབ་དུས་ཕལ་ཆེར་འདི་དྭགས་པོ་རིན་པོ་ཆེ་བཞུགས་སའི་གི་ས་ཆ་དེ་ཡིན་ས་རེད་བསམ་བྱས་ནས། ད་དྭགས་པོ་རིན་པོ་ཆེ་གིས་ང་ལ་ཐུགས་རྗེས་གཟིགས་འདུག་དགོངས་བསམ་བྱས། ཁོ་ལམ་སང་རིའི་རྩེ་ལ་ཡང་། ད་རིའི་རྩ་ལ་སླེབས་ཡོད་ལ་བྱས་ཙང་རིའི་རྩ་ནས་ཡང་རི་གི་རྩེ་བར་དུ་ཕྱིན་འདུག་པ། ཕྱིན་ནས་ཨ་ནི་དྭགས་པོ་རིན་པོ་ཆེ་བཞུགས་སའི་གི་རྩྭ་གི་སྤྱིལ་བུ་འདྲ་པོ་ཅིག་ཡོད་པ་འདྲ། རྩྭ་གི་སྤྱིལ་བུ་ཅིག་ཡོད་པ་དེའི་གི་སྒོའི་རྩ་ལ་ཡང་སླེབས་དུས་ཙང་ནས། ཨ་ནི་ནང་ལོགས་ནས་དཔེ་ཆ་འདྲ་པོ་ཅིག་ཀློག་གི་ཡོད་པ་འདྲ་པོ་ཅིག་གི་སྒྲ་གོ་རེད། དེ་གོ་ཡིན་ཙང་ཁོ་ནང་ལོགས་ལ་ཕྱིན་འདུག་དྭགས་པོ་རིན་པོ་ཆེ་བཞུགས་སའི་ནང་ལོགས་ལ་ཁོ་སྒོ་རྡུང་ཡག་ཚོ་གང་གང་མ་བྱེད་ཁོ་ཕར་ནང་འཛུལ་སོང་། ནང་ལ་འཛུལ་སོང་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་པའི་དབུ་ཟིལ་པ་ཁྲོ་མོའི་སྒོམ་ཐག་ཕྱག་རྒྱ་དང་བཅས་ནས་པའི་བཞུགས་འདུག་ཡོད་རེད། དེའི་གི་མདུན་ལ་ཡང་དགེ་སློང་བཞི་ཡོད་རེད། དགེ་སློང་བཞི། དགེ་སློང་བཞི་ཡོད་དེ་གིས་ག་རེ་གནང་བསྡད་ཡོད་རེད་ཟེར་ན། བརྒྱད་སྟོང་པ་ཡོད་པ། བརྒྱད་སྟོང་པའི་གི་དཔེ་ཆ་ཅིག་ཀློག་ནས་བཞུགས་འདུག་ཡོད་རེད། དེ་ནས་དེའི་གི་ཟུར་དུ་བ་ཅིག་ལ་ཡང་བྱང་ཆུབ་ཆེན་པོའི་མཆོད་སྡོང་ཟེར་བ། བྱང་ཆུབ་ཀྱི་མཆོད་རྟེན་ཅིག་བྱང་ཆུབ་མཆོད་རྟེན་ཅིག་གི་སྐུ་མདུན་ལ་ཡང་མཆོད་པ་ལྔ་ཚར་ཅིག་བསྒྲིགས་ནས་བཞག་འདུག་དེ་ནས་གཡོན་གྱི་ཕྱོགས་དེ་ལ་ཡང་དར་དམར་པོའི་གི་ཡོལ་བ་འདྲ་པོ་ཅིག་དར་དམར་པོའི་གུར་གྱི་བཟོ་འདྲ་ཅིག་ཡོལ་བ་འདྲ་པོ་ཅིག་ཕུབ་ནས་བཞག་འདུག་དེའི་ནང་ནས་ག་རེ་ཡིན་ན་ཅིག་སྒྲ་འདྲ་པོ་ཏོག་ཙམ་གོ་བསྡད་འདུག་ད་དེའི་སྐབས་ལ་ཡང་ཁོ་ལམ་སང་པའི་ནང་ལོགས་ལ་འཛུལ་ཕྱིན་པ་རེད། འཛུལ་ཡོང་དུས་ཙང་ནས་དྭགས་པོ་རིན་པོ་ཆེའི་ཉེ་གནས་ལིང་ཚེ་ཟེར་ཡ་དེ་གིས་ག་རེ་ལབ་ཟེར་ན། ད་འདི་མི་དེ་སྔོན་ལ་ཡ་ད་ང་མཇལ་ཁ་ཞུ་རོགས་བྱེད་ཅེས་ཞུ་ན་དེ་འདྲའི་རྩ་ནས་མ་བྱེད་པ་བྱེད་ཅེས་པའི་གསོལ་བ་ག་རེ་ཞུ། ད་མཇལ་ཁ་གནང་རོགས་བྱེད་ཅེས་པའི་ཞུ་ལོང་མེད་པར་ལམ་སང་ནང་ལ་ཡང་འཛུལ་ཡོང་ན་འདི་ག་འདྲ་རེད་ཅེས་མ་ཕྱི་ལོགས་མ་ཐོན་སོང་ལ། ཕྱི་ལོགས་ལ་མ་གཏོགས་པ་སྤྲད་བཞག་འདུག་ཕྱི་ལོགས་ལ་མ་ཕུད་བཞག་འདུག་ད་ཕྱི་ལོགས་ལ་ཕུད་དུས་ཙང་དེ་དུས་ཙང་ནས་ད་རབ་འབྲིང་སྟོན་པ་ཟེར་ད་ཁོ་དཔེ་ག་འདྲ་རེད། སྐབས་དེ་དུས་ཙང་ནས་ཚོར་བ་འདྲ་པོ་དེ་དཔེ་བསམ་བློ་གཏོང་ཡ་ཞེ་དྲག་མི་འདུག་ཡུལ་གྱི་སྣང་བ་ཐམས་ཅད་འགག་ནས་བསམ་རྒྱུ་དྲན་རྒྱུ་འདྲ་ཅིག་མེད་པ་ཅིག་ཆགས་སོང་། དེ་འདྲའི་ཅིག་ལ་ཁོ་བསམ་རྒྱུ་དྲན་རྒྱུ་མེད་པ་ཅིག་བསྡད་དེ་ཡིན་ཟེར་བ། དེ་དུས་ཙང་ཨ་ནི་དེ་གི་ས་སྲོད་ཙམ་ལ་ཡ་ཨ་ནི་དགོང་དག་པ་ཅིག་ཆུ་ཚོད། ས་སྲོད་ཟེར་ད་ཆུ་ཚོད་8པ་9པ་ཟེར་ནི་མེད་རོ། དེ་འདྲའི་ཅིག་ལ་ཁོ་འདུག་བསྡད་དེ་དུས་ད་ཁོ་རྦད་དེ་ཧད་དེ་འདྲ་ཅིག་བསྡད་དེ་ཡིན་ཟེར་བ། དཔེ་ཧར་ཅིག་ལས་ཅིག་བསྡད་དེ་དུས་ཙང་བསམ་རྒྱུ་དྲན་རྒྱུ་མེད་པར་ཆགས་ནས་ཁོ་ད་སྣང་བ་ཐམས་ཅད་འགག་བསྡད་དེ་ཡོད། དེ་འདྲའི་ཅིག་ལ་ཡ་བྲག་ཆུང་ཅིག་ཡོང་རྗེས་དེའི་གི་དཔེ་དེ་ནས་བཀག་ནས་ཡ་འཐེན་སོང་བསམ་བསམ་འདྲ་ཅིག་ཁོ་ཚོར་བ་རེ་བྱུང་། ཁོ་ཏོག་ཙམ་གཉིད་འདྲ་སད་ལྟ་ཡོང་དུས་ཙང་ཁོའི་རྩར་ཐུག་པ་ཅིག་སྐྱེལ་ཞིག་འདུག་ཐུག་པ་ཅིག་སྐྱེལ། ད་དེ་ནས་ཐུག་པ་དེ་མཐོང་། ཡང་ཐུག་པ་དེ་མཐོང་གཉིད་ཀྱི་སོར་གཉིད་དངོས་གནས་མ་ཡིན་མཁན་འདྲ་དེ་འདྲའི་ཅིག་ངང་ལ་ཡང་ཁོ་དཔེ་དེ་འདྲ་ཅིག་བསྡད་འདུག་དེ་ནས་དེའི་ཕྱི་ཉིན་དེ་ལ་ཡང་ག་རེ་ཟེར། ཉི་མ་ཤར་བ་དང་མཉམ་དུ་ཨ་ནི་གཉིད་སད་པའི་གི་ཚོར་བ་འདྲ་པོ་བྱུང་། ད་ཡང་བསྐྱར་ད་ང་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་ཅིག་འགྲོ་དགོས་འདུག་བསམ་བྱས་ནས། འགྲོ་དུས་ཙང་ནས་འགྲོ་དགོས་བསམ་འགྲོ་ཡོང་དུས་འགྲོ་ཡ་མི་འདུག་ལུས་དང་ངག་དེ་སོ་སོ་རང་དབང་མ་འདུས་པའི་བཟོ་དེ་དཔེ་དེ་ཞིག་ནི་བསམ། གང་ལྟར་ལུས་ངག་དེ་སོ་སོ་རང་དབང་མ་འདུས་པའི་བཟོ་ཞིག་གང་ལྟར་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་དཔེ་དེ་འདྲའི་དཔེ་ཚོར་བ་ཁྱད་མཚར་པོ་ཅིག་གི་ནང་ལོགས་ཞག་པོ་བདུན་ཐམ་པ་དེ་འདྲའི་ཅིག་ལྷག་འདུག་ཅིག་སྣང་བ་ཐམས་ཅད་འགག་བསྡད་པའི་བཟོ་དེ་འདྲའི་ཅིག་གི་ནང་ལ་ཡ་ཨ་ནི་ཞག་པོ་བདུན་ཙམ་ཅིག་དེ་འདྲ་ལྷག་འདུག་དེ་འདྲ་ལྷག་པ་ཅིག་དེ་ནས་ཞག་པོ་བདུན་ཕྱིན་པའི་གི་རྗེས་ལ་ཡ་ཞོགས་པའི་ཐོ་རངས་ཅིག་ལ་ཡ་ཁོ་རང་རྨི་ལམ་ཞེ་དྲག་ཚ་པོ་བཏང་ཤག་རྨི་ལམ་ག་འདྲ་བཏང་འདུག་ཟེར་ན། དུག་སྦྲུལ་ཆེན་པོ་ཅིག་སྦྲུལ་ཆེན་པོ་ཞིག་ཅིག་ཡོང་བྱས། སྦྲུལ་དེ་ལ་ཅིག་རྭ་ཅོ་ཡོད་དེ་ངེས་རེད། མཆེ་བ་ཡོད་དེ་ངེས་རེད། དེ་འདྲ་ཞིག་ཡོད་འདྲ། ཨ་ནི་དེའི་གི་བར་དུ་ལ་སེམས་ཅན་མང་པོ་དཔེ་དེ་ཁྲག་མ་ཚ་རེ་ཟ་བསྡད་ཀྱི་ཡོད་པ་འདྲ་ཅིག་དེ་འདྲ་ཅིག་སྦྲུལ་ཅིག་ཡོད་པ་ཅིག་ད་དེ་སྦྲུལ་དེ་གི་མདུན་ལ་སོ་སོ་དཔེ་དུག་སྦྲུལ་དེའི་མདུན་ལ་ཡ་དཔེ་ཡོད་པ་བྱས། སྦྲུལ་དེ་གིས་ཟ་འགྲོ་ཟ་འགྲོ་བྱས་ཏེ་ཡོད་འདྲ་པོ་ཅིག་རྨི་ལམ་བཏང་འདུག་དེ་རྨི་ལམ་བཏང་དུས་ཙམ་ལམ་སང་ཁོ་སྐྲག་བྱས་ལམ་སང་ད་རང་གི་ཁོ་རང་ག་རེ་ཞུ་གཉིད་སོབ་སད། ད་གཉིད་ཟེར་ད་གཉིད་རང་མ་རེད། ད་ཁོ་སྣང་བ་ཟ་རི་ཟི་རི་འདྲ་ཅིག་ངང་གནས་དུ་ཡོད། ལམ་སང་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་ཁོ་སླེབས་འདུག་ག་ཁོ་སྐྲག་མ་དངངས་ཞེད་མ་དངངས་འདྲ་པོ་ཅིག་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་སླེབས་འདུག་དྭགས་པོ་རིན་པོ་ཆེ་སྐུ་མདུན་སླེབས་དུས་ཙམ་ན་དེ་དུས་ཙམ་དྭགས་པོ་རིན་པོ་ཆེ་ཁ་སང་སྔོན་མ་ཐེངས་དང་པོ་ཁོ་རང་དྭགས་པོ་རིན་པོ་ཆེའི་བཞུགས་སའི་ནང་ལ་ཡང་འཛུལ་བ་རེད་བ། བཞུགས་སའི་སྤྱིལ་བུའི་ནང་འཛུལ་བ་དེ་ལ་སྤྱིལ་བུ་གཅིག་ཀྱང་རེད་འདུག་དྭགས་པོ་རིན་པོ་ཆེ་ཁོ་རང་ཕ་གིར་བཞུགས་འདུག་སྒོམ་ཐག་བྱས་རྗེས་ཨ་ནི་འཁོར་ལ་ཡང་དགེ་སློང་བཞི་འདུག་སྔོན་མ་ནང་བཞིན་འདུག་དེ་ནས་དེ་ད་དེའི་རྗེས་ལ་ཡང་ཁྱུང་ཚང་བ་ཟེར། དྭགས་པོ་རིན་པོ་ཆེ་སློབ་མ་ཁྱུང་ཚང་བ་ཟེར་ཆོག་དེ་གི་ཁ་སང་དེ་ལ་ཡང་གཡོན་ཕྱོགས་དེ་ལ་ཡང་དེ་དར་དམར་པོའི་གི་གུར་འདྲ་པོ་ཅིག་དར་དམར་པོའི་གི་ཡོལ་ཡོལ་བ་འདྲ་ཅིག་བརྒྱབ་བཞག་པའི་ཅིག་ཡོད་རེད་པ། དེ་ནང་ལོགས་ནས་སྒྲ་འདྲ་པོ་ཏོག་ཙམ་གོ་གི་འདུག་བསམ་བསམ་རེ་ཡོད་རེད་པ། དེ་ཁ་ཕྱེ་སོང་། ད་ཁྱུང་ཚང་བ་ཟེར་དེ་དར་དམར་པོའི་ཡོལ་བ་དེ་ཁ་ཕྱེ་སོང་། དར་དམར་པོའི་ཡོལ་བ་དེ་ཁ་ཕྱེ་ཡོང་དུས་དེའི་ནང་ག་རེ་འདུག་ཟེར་ན། མི་རྐང་གི་མི་གི་རུས་པས་བཟོས་བཞག་པའི་ཁྲིའུ་ཤིང་འདྲ་པོ་ཅིག་རྐུབ་བཀྱག་འདྲ་པོ་ཞིག་འདུག་དེའི་སྒང་ལ་ཡང་བུད་མེད་དམར་མོ་གཅེར་བུ་པའི་སྐྲ་འདུག་མར་གྲོལ་ནས་སྐྲ་པའི་རྨ་ཅིག་འདྲ་ཅིག་སྐྲ་མར་གྲོལ་བསྡད་མཁན་མེ་ཕུང་གི་དབུས་ན་བསྡད་བསྡད་པ་བྱས། དེ་གི་མི་གི་རུས་པས་བཟོས་བཞག་ཀྱོག་གི་པི་ཝང་ཅིག་འདུག་དཀྲོལ་ནས་བསྡད། དེ་ཁོས་མཐོང་འདུག་ཁོ་རང་མཐོང་སྣང་དེ་འདྲ་བྱུང་འདུག་དེ་མཐོང་བ་ད་ག་ལམ་སང་ཕྱག་རྒྱ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེས། ཕྱག་རྒྱ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེས། ཕྱག་རྒྱ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེས། ག་རེ་ཆོས་ཉིད་རྗེན་ཅེར་དུ་རྟོགས། ཆོས་ཉིད་རྗེན་ཅེར་དུ་རྟོགས་ཡོང་དུས་ཙང་ད་གིན་ད་ལྟ་དྭགས་པོ་རིན་པོ་ཆེ་གི་འཁྲིས་ལ་ཡ་མཆོད་རྟེན་ཅིག་ཡོད་རེད། བྱང་ཆུབ་མཆོད་རྟེན་ཅིག་ཡོད་རེད་ཟེར་ལབ་ཡིན་པ། བྱང་ཆུབ་མཆོད་རྟེན་མདུན་ལ་ཡ་མཆོད་པ་ལྔ་ཚར་བསྒྲིགས་བཞག་རྒྱུ། དེ་བྱང་ཆུབ་མཆོད་རྟེན་དེ། པ་དེ་ག་རེ་ཞུ་བ། ཞིང་ཁམས་ཆེན་པོ་ཞེ་པོ་ཆགས་བྱས། ཞིང་ཁམས་ཐམས་ཅད་ཁྱབ་སོང་བསམ་བསམ་རུང་དེ་འདྲ་ཅིག་བྱང་ཆུབ་མཆོད་རྟེན་དེ་ཞིང་ཁམས་ཐམས་ཅད་ཁྱབ་པར་འགྱུར། འོད་ཟེར་འབར་ནས་བྱང་ཆུབ་མཆོད་རྟེན་དེ་ལ་འོད་ཟེར་འབར་ནས་དེ་ཆེན་པོ་ཞེ་པོ་ཆགས་ནས་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་སོང་བསམ་བསམ་རུང་ཅིག་དེ་འདྲ་ཆགས། དེའི་བྱང་ཆུབ་མཆོད་རྟེན་དེ་གི་རྩེ་མོ་དེ་ལ་དྭགས་པོ་རིན་པོ་ཆེའི་སྐུ་ཆེན་པོ་ཆེན་པོ་ཡོད་དེ་ཆུང་ཆུང་ཡོད་དེ་དྭགས་པོ་རིན་པོ་ཆེའི་སྐུ་ཆེ་ཆུང་མང་པོ་ཡོད་པ་ཅིག་ཁ་ཤས་ནི་གླུ་ལེན་དེ་ཁ་ཤས་ནི་གར་འཁྲབ་དེ་ཁ་ཤས་ནི་རོལ་མོ་དཀྲོག་དེ་ཁ་ཤས་ནི་རྩོད་པ་བྱས་དེ་གང་ལྟར་འདི་བྱས་དང་འདི་མི་བྱེད་རྩ་ནས་མེད་དེ་ད་དེ་འདྲ་ཅིག་གི་དྭགས་པོ་རིན་པོ་ཆེ་པའི་ཆེ་ཆུང་མང་པོ་ཞེ་པོ་ཅིག་གིས་གང་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་མཇལ་བ་རེད། ད་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་ཙང་གང་ལྟར་བྱས་ནས་ད་ལྟ་རབ་བདུན་སྟོན་པ་ཟེར་ཡ་དེ་ལ་ཡང་དྭགས་པོ་རིན་པོ་ཆེ་གིས་ཨ་ནི་ག་རེ་སེམས་ཉིད་ངོ་སྤྲོད་གནང་སྟངས་དེ་འདྲ་ཞིག་ད་ཕྱིས་སུ་རབ་བདུན་སྟོན་པ་ཟེར་ཡ་དེ་མི་ཉག་གི་རྒྱལ་པོས་གདན་འདྲེན་ཞུས་རོ། མི་ཉག་ཟེར་ཡ་དེ་ཤི་ཤག་ཟེར་ཡ་དེ་ད་རྒྱ་སྐད་ནང་ཤི་ཤག་ལབ་རོ། ཤི་ཤག་གི་རྒྱལ་པོ་ཅིག་གིས་གདན་འདྲེན་ཞུས་རོ། རྒྱལ་པོ་ཅིག་གིས་གདན་འདྲེན་ཞུས་བྱས་ནས་ཨ་ནི་ཤི་ཤག་གི་རྒྱལ་པོ་དེ་ག་རེ་ལབ་ཟེར་ན་ད་ང་སྡིག་པ་ཆེན་པོ་ཡིན། སྡིག་པ་ཆེན་པོ་ཡིན་ཙང་ད་ང་ལ་ཡག་པའི་ཡིད་ཆེས་སྐྱེ་ཡག་གི་ཐབས་ཤེས་གནང་རོགས་གྱིས་ཞེས་བྱས་ཞུ་དུས་ཙང་ནས་ཨ་ནི་རབ་བདུན་སྟོན་པས་ཀྱིས་ཁོ་རང་ལ་ཡང་དྭགས་པོ་རིན་པོ་ཆེ་གིས་སྔོན་མ་སེམས་ངོ་ག་འདྲས་སྤྲད་གནང་ཡོད་ན་དེ་ནང་བཞིན་བྱས་ནས་ཨ་ནི་རྒྱལ་པོ་དེ་ལ་ཤི་ཤག་གི་རྒྱལ་པོ་མི་ཉག་གི་རྒྱལ་པོ་དེ་ལ་སེམས་ངོ་སྤྲད་འདུག་སེམས་ངོ་སྤྲད་དུས་ཙང་ནས་རྒྱལ་པོ་དེ་ལ་བའི་མྱོང་བ་ཁྱད་པར་ཅན་སྐྱེས། མྱོང་བ་ཁྱད་པར་ཅན་སྐྱེས་ནས་པའི་ཞི་གནས་ཀྱི་ཉམས་སྐྱེས་ནས་ཁ་སང་སྔོན་མ་ཁོང་དེ་ལྟ་དེ་རབ་བདུན་སྟོན་པ་དེ་ཞག་པོ་བདུན་ཕྲག་གཅིག་ཙམ་ཅིག་པའི་ཟ་ལི་ཟི་ལི་ཅིག་ག་ཚོད་ཅིག་ནང་གནས་རོ། ད་ལྟ་མི་ཉག་གི་རྒྱལ་པོ་དེ་ཟླ་བ་ལྔའི་བར་རུ་ལ་དེ་ཏོག་ཙམ་པའི་ཧད་བདེ་བ་འདྲ་ཅིག་ཆགས་ནས་པའི་ལུས་དེ་རེད། ཐ་མ་དེ་ཚོ་ཙང་ཨ་ནི་མི་ཉག་གི་དཔོན་པོ་དེ་ཚོ་འུ་ཐུག་བྱས་ཨ་ནི་རྒྱལ་པོ་པའི་དཀྲོག་དཀྲོག་བཏང་དཀྲུག་དཀྲུག་བཏང་ད་པའི་རྒྱལ་པོ་ད་ཅིག་བཞེངས་དགོས་འདུག་མ་ད་ང་ཚོ་ལས་ཀ་མང་པོ་བྱེད་དགོས་འདུག་ཟེར་ཏེ་ད་དེ་འདྲ་པའི་སྐུལ་མ་བྱས་པ་རེད་བྱུང་རེད། དེ་མ་བྱས་པ་དང་རྒྱལ་པོ་པས་དེ་ཏོག་ཙམ་པའི་དེ་འདྲའི་པའི་ག་ཚོད་ཉམས་མྱོང་ཅིག་གི་ནང་ལོགས་ལ་ཚུད་བསྡད་མཁན་རེད་ཆགས་རེད། དེ་དེ་རྒྱལ་པོ་ཙམ་དུ་མ་ཟད་བཙུན་མོ་དང་བློན་པོ་མང་པོ་ཅིག་ལ་ཡང་དེ་འདྲ་བའི་ཉམས་མྱོང་ཁྱད་པར་ཅན་སྐྱེས་པ་རེད། དེ་ཕྱིས་སུ་དེ་ག་འདྲས་ཧ་གོ་བ་རེད་ཟེར་ན། ཕྱིས་སུ་རིན་ཆེན་གཙང་པོ་བ་དང་ཏི་ཤྲི་རས་པ་དེ་ཚོ་མི་ཉག་ལ་ཕེབས་པ་རེད། ཁོང་རྣམ་པ་ཚོ་མི་ཉག་ལ་ཕེབས་པའི་སྐབས་ལ་ཡང་དུས་བཟང་དེ་འདྲས་དཔེར་ན་དུས་བཟང་ཚེས་པ་14་15་གི་དུས་བཟང་དེ་འདྲས་དང་ད་ག་ནང་བཞིན་གྱི་རྗེ་སྒམ་པོ་པའི་གི་དུས་མཆོད་ཞིག་འདུག་མི་ཉག་ལ་རྗེ་སྒམ་པོ་པའི་དུས་མཆོད་བྱེད་ཡག་ལུགས་སྲོལ་ཞིག་འདུག་རྗེ་སྒམ་པོ་པའི་དུས་མཆོད་དེ་ཚོ་ལ་ཡང་དབང་བསྐུར་ཡག་ལུགས་སྲོལ་འདུག་ད་ག་ནང་བཞིན་གྱི་ད་ལྟ་རབ་བདུན་སྟོན་པའི་གི་མ་ཕྱག་ཆེན་ངོ་སྤྲོད་གནང་བཞག་འབྱོར་བ་འོ་ད་དེ་མ་ཉམས་པ་ཉམས་ལེན་བྱེད་ཡག་ལུགས་སྲོལ་ཨ་ནི་ཕྱིས་སུ་ཡང་རྦད་དེ་ལྷག་འདུག་ད་ཏི་ཤྲི་རས་པ་ཁོ་ཚོ་མི་ཉག་ལ་བྱོན་པའི་སྐབས་ལ་ཡང་ཁོ་རང་ཚོས་ཀྱི་དངོས་སུ་མཐོང་བྱུང་ཞེས་དེ་འདྲ་གསུངས་འདུག་འོ་ད་དེ་ཡང་ངོ་སྤྲོད་གནང་སྟངས་གཅིག་རེད། ད་ངོ་སྤྲོད་གནང་སྟངས་གཞན་དག་ཞུ། ད་དེ་རིང་པོ་དེ་འདྲ་ཡོད་མ་རེད། གཞན་དག་ཅིག་ག་རེ་ཟེར་དྭགས་པོ་དབང་རྒྱལ་ཟེར་ཡག་གྲྭ་པ་ཅིག་ཡོད་ཅེ། ཡར་ཕུ་བ་ཟེར་ཡག་ཚ་བོ་ཡིན་པ་ཅིག་ད་གང་ལྟར་དྭགས་པོ་དབང་རྒྱལ་ཟེར་ཡག་གྲྭ་པ་ཅིག་ཡོད་པ་རེད། དྭགས་པོ་དབང་རྒྱལ་ཟེར་ཡག་གྲྭ་པ། ད་དེ་འདྲ་ཅིག་ཡོད་པ་ཅིག་ད་ཁོ་དང་པོ་དཔེ་ཆ་ལྟ་མཁན་རེད་འདུག་ང་རང་ཚོ་བཤད་གྲྭ་བ་འདྲ་པོ་དེ་འདྲ་ཡིན་པ་འདྲ། དཔེ་ཆ་ད་དཔེ་ཆ་ལྟ་ཁོ་ཉོབ་སོང་། དཔེ་ཆ་ལྟ་ཉོབ་ནས། ད་ཁོ་སྒོམ་ཅིག་རྒྱག་དགོས་འདུག་བསམ། སྒོམ་ཉམས་ལེན་བྱེད་དགོས་འདུག་བསམ་སྟེ། བཀའ་གདམས་པའི་གི་དགེ་བའི་བཤེས་གཉེན་ཆེན་པོ་སྣེའུ་ཟུར་པའི་སྐུ་མདུན་ལ་ཕེབས་ལོ་14་ཐམ་པ་སྒོམ་བརྒྱབ་པ་རེད། སྒོམ་བརྒྱབ་པ་རེད་དེ་ཁོ་སྒོམ་ལ་བྲོ་བ་མ་རྙེད། སྒོམ་ལ་བྲོ་བ་མ་རྙེད་དུས་ཨ་ནི་ཕྱིས་སུ་བླ་མ་ལྷ་རྗེ་དྭགས་པོ་ལྷ་རྗེ་དེ་ཨ་ནི་སྒོམ་དེ་ཁྲིད་སྐྱོན་ཡག་ལ་དཔེ་སྐད་གྲགས་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་དེའི་གྲྭ་པ་དེ་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་ཡར་ཡོང་བྱས་ནས་ཨ་ནི་བླ་མ་རིན་པོ་ཆེ་ད་ང་ལོ་12་ལ་དཔེ་གཞུང་བཤད་ཀྱི་པོ་ཏི་མང་པོ་སྦྱངས་པ་ཡིན། གཞུང་གི་བཤད་པ་བྱས་ནས་པོ་ཏི་མང་པོ་སྦྱངས་པ་ཡིན། པོ་ཏི་མང་པོ་སྦྱངས་པ་ཡིན་ཏེ་འཆི་བ་དྲན་གྱི་མི་འདུག་འཆི་བ་མི་རྟག་པའི་རྒྱུད་སྐྱེ་ཐུབ་མི་འདུག་ད་དེ་ནས་ཕྱིས་སུ་ད་འཆི་བ་མི་རྟག་པ་ཟེར་ཡ་དེ་དངོས་གནས་དྲང་གནས་འཆི་བ་མི་རྟག་པ་ཡིན་དུས་ཙང་འདི་འདྲས་ཅིག་བསྡད་ན་འགྲིག་གི་མི་འདུག་བསམ་ནས་ཨ་ནི་ད་ལོ་མང་པོའི་རིང་ལ་ལོ་12་རེ་གཅིག་རིང་ལ་ཡ་ཨ་ནི་ཉམས་ལེན་བྱེད་ཁ་བྱས་ཡིན། ཉམས་ལེན་བྱས་ཡིན་ནའི་སེམས་ཐག་ནས་གནས་ཀྱི་མི་འདུག་དེ་ནས་ད་ནི་ང་ལོ་73་རེད་འདུག 73་རེད་སོང་། ད་ཡིན་ནའི་ད་ང་ལ་རེ་ས་དང་ལྟོས་ས་ཁྱེད་མ་གཏོགས་མེད། ཁྱེད་ག་རེ་ཡིན་ན་ཐབས་ཤེས་གནང་རོགས་གྱིས་ཟེར་བྱས་ཁོང་ལ་གསོལ་བ་དྲག་ཏུ་བཏབ་རེད། གསོལ་བ་དྲག་ཏུ་བཏབ་དུས་ཙང་དྭགས་པོ་རིན་པོ་ཆེ་གིས་ཁོང་ལ་ག་རེ་གསུངས་པ་རེད་ཟེར་ན། སེམས་གནས་ནས་གནས་ནས་གནས་ནས་ག་རེ་བྱ་ཟེར། སེམས་གནས་ནས་ད་ག་རང་ག་རེ་སེམས་གནས་ནས་ག་རེ་བྱ། སེམས་མ་གནས་ནས་སྡུག་ཡག་ག་རེ་ཡོད། དེ་འདྲ་བའི་དགའ་མཁན་དང་སྡུག་མཁན་གྱི་སེམས་ཅིག་འདུག་གས། དགའ་མཁན་དང་སྡུག་མཁན་གྱི་སེམས་ཅིག་འདུག་གས། དཔེར་ན་ནམ་མཁའ་ལ་སྤྲིན་པ་ཆགས་ན་ཕན་ཆགས་ན་ཕན་ཐོགས་ག་རེ་ཡོད། མ་ཆགས་ན་ག་རེ་གནོད་ཡག་ཡོད་རེད་ཞེས་གསུངས་འདུག་ག། གནོད་དེ་ད་ག་རང་གི་དྭགས་པོ་རིན་པོ་ཆེ་གིས་གསུང་དེ་འདྲ་ཅིག་གསུངས་པ་ད་ག་རང་གི་ཁོག་ལ་ཏོག་ཙམ་ཁོ་ཅིག་སྒོམ་ལ་ཡ་ཏོག་ཙམ་ཡིད་ཆེས་རེད། ཨོ་དེ་འདྲ་ཡིན་ས་རེད་བ་བསམ་བསམ་རོ་ཅིག་དེ་འདྲ་ཅིག་ཁོ་རང་གོ་བ་རེ་བྱུང་འདུག་བ། ད་དེ་ནས་ཉི་མ་གཅིག་ལ་ཡ་ད་དྭགས་པོ་རིན་པོ་ཆེ་ཁྱོད་ཤོག་ཤོག་ཟེར་སྐད་བཏང་གནང་། སྐད་བཏང་གནང་ནས་ཁོ་དྭགས་པོ་རིན་པོ་ཆེ་གི་དེ་གཟིམ་ཆུང་ནང་ལ་ཡ་འགྲོ་དུས་ཙ་ནས་ཨ་ནི་གཟིམ་ཆུང་གི་སྒོའི་རྩ་ལ་ཡ་དར་སྟོན་དང་གུང་སྟོན་ཟེར་དྭགས་པོ་རིན་པོ་ཆེ་གི་ད་ཞབས་ཕྱི་ཞུ་མཁན་མེད་འགྲོ། དེ་འདྲའི་གི་བླ་མ་དེ་ཞབས་ཕྱི་ཞུ་མཁན་གཉིས་ཡོད་བྱས། དེ་གཉིས་སྒོའི་རྩ་དེ་བསྡད་ཡོད། སྒོའི་རྩ་དེ་ད་སྔོན་ནས་ཁྱོད་རང་ནང་ལ་མ་ཡོང་། ཁྱོད་རང་འདི་ག་རང་ལས་པའི་སྒོའི་རྩ་ད་རང་བསྡད་ཅིག་སྒོམ་རྒྱོབས། བླ་མ་རིན་པོ་ཆེ་སྤྱི་བོ་ལ་སྒོམ་ནས་གསོལ་བ་ཐོབ་ཟེར་བྱས་ད་སྒོའི་རྩ་ད་ག་རང་ལ་ཡ་ནང་ལ་ཡ་མ་བཏང་ཞིག་སྒོའི་རྩ་ད་ག་རང་ལ་ཡ་སྒོམ་རྒྱབ་བཅུག་འདུག་བ། ད་སྒོམ་རྒྱབ་དེ་དུས་ཙང་ན་དེ་འདྲའི་ཅིག་ལ་ག་རེ་བྱས་སོང་ད་གིན་དེ་དྭགས་པོ་རིན་པོ་ཆེ་གི་ཉེ་གནས་གཉིས་དེ་གཅིག་དེ་གི་ག་རེ་བྱས་སོང་དུ་བ་དུག་དུག་བཏང་ཅིག་བསང་ལ་ང་རང་ཚོ་དུ་བ་བསང་དང་དུ་བ་རྒྱག་ར་བ་གཅིག་དེ་བསང་ཕོར་འདི་འཁྱེར་ཡོང་ཅིག་དེའི་ནང་ལོགས་ལ་དཔེ་ཅིག་དུ་བ་ཞིག་བཏང་ཁོ་རང་དུ་བ་བཏང་གཅིག་དེ་གི་ཨ་ནི་ཆུ་ཡོད་ར་བ་ཆུ་གྲང་མོ་ཆུ་གྲང་མོ་ད་དེ་འདྲའི་ཅིག་དེ་ཁོས་ཀྱི་ད་ལྟ་དེ་ག་ས་གྲྭ་པ་དེ་གི་གདོང་པ་ལ་ཡ་ཤོད། གཅིག་དེ་གི་དུག་དུག་དང་གཅིག་དེ་གི་ཤོད། དེ་ཁོ་ལམ་སང་ཧ་ལང་ཞིག་རོ། ཁོ་དེ་འདྲས་དེ་འདྲས་བྱེད་ཀྱི་རེད་བསམ་དྲན་གྱི་མ་རེད་བ། ག་རེ་ཟེར་ན་དྭགས་པོ་རིན་པོ་ཆེ་གི་ཞབས་ཕྱི་གཉིས་ཀྱིས་དེ་འདྲས་པའི་གློ་བུར་དེ་འདྲས་ཅིག་རྩེད་མོའི་བཟོ་འདྲ་རྩེ་ཡོང་གི་རེད་ཅག་དྲན་གྱི་མ་རེད། ཁོ་དངོས་གནས་དྲང་གནས་སྒོམ་རྒྱབ་བསྡད་ཡག་བྱེད་དུས་ཙང་རེད། ད་དྭགས་པོ་རིན་པོ་ཆེ་གི་ཞབས་ཕྱི་དེ་གཉིས་གཅིག་གིས་དེ་པའི་དུག་དུག་བཏང་ཁོ་ལ་ཡ། གཅིག་དེ་གས་ཆུ་གྲང་མོ་ཨ་ནི་སྙིང་ལ་ཤོད་ནས་ཁོ་པའི་ཧ་ལང་བྱས། ཧ་ལང་བྱས་པ་དང་མཉམ་དུ། དྭགས་པོ་རིན་པོ་ཆེ་མར་གཟིམ་ཆུང་གི་སྒོའི་རྩ་ནས་ཕྱི་ལོགས་ལ་མར་བྱོན་པ་དང་ཁོ་ཧ་ལང་བྱས་པ་དང་མཉམ་དུ་དུས་ཚོད་མཉམ་དུ་འགྲིག་དེ་དུས་ཚོད་མཉམ་དུ་འགྲིག་ཡོང་དུས་ཙང་ན་ཁོའི་གི་སྣང་བ་ལ་ག་རེ་སོང་ན་དྭགས་པོ་རིན་པོ་ཆེ་དེ་གློ་བུར་དུ་བྱོན་ཡོང་དུས་ཁོའི་སྣང་བ་ལ་རྩ་ནས་ཡོད་མ་རེད། དྭགས་པོ་རིན་པོ་ཆེ་དེ་འདྲས་བྱོན་ཡོང་ཤག་ཁོའི་སྣང་བ་ལ་ཡོད་མ་རེད། ཆུ་གྲང་མོ་ཤོད་ཡོང་གི་རེད་བསམ་བསམ་ཡོད་མ་རེད། དུག་དུག་བཏང་ཡོང་གི་རེད་བསམ་བསམ་ཡོད་མ་རེད། དེ་འདྲས་ཅིག་གློ་བུར་དུ་དེ་འདྲས་བྱུང་ཡོང་དུས་ཁོའི་གི་མཐོང་སྣང་ལ་ཡང་དྭགས་པོ་རིན་པོ་ཆེ་དེ་དཔེ་རི་རབ་ནང་བཞིན་པའི་རི་ཆེན་པོ་ཅིག་ནང་བཞིན་ཅིག་མཇལ་འདུག་བ། རི་ཆེན་པོ་ཅིག་ནང་བཞིན་མཇལ་པའི་སྐྲག་ཐག་འདྲ་བྱས་ནས། ད་ལྟ་སྐྲག་པའི་སྣང་བ་རེ་བྱུང་། དེ་འདྲའི་ཅིག་ལ་དྭགས་པོ་རིན་པོ་ཆེ་གི་ཕྱག་ལ་ཡ་འབག་གི་བེར་ཟེར་བེར་ཀ་ཡོད་རེད། འབག་གི་ཁ་རྒྱུག་དེ་འདྲ་ཅིག་བསྣམས་ཡོད་ས། དེ་ཁ་རྒྱུག་དེ་མགོའི་སྒང་ནས་ཨ་ཟེར་ནས་པའི་ད་ཅིག་མགོ་གས་སོང་བསམ་བསམ་ཅིག་བརྒྱབ་འདུག་བ། དེ་བརྒྱབ་སྟེ་ལམ་སང་པའི་ལུས་སེམས་ཀྱི་སྣང་བ་ཐམས་ཅད་ད་ག་རང་ལ་འགག་ནས་ཅི་ཡང་བརྗོད་དུ་མེད་པའི་དེ་པའི་ག་རེ་ཟེར་ཡེ་ཤེས་རྒྱུད་ལ་སྐྱེས། ཡེ་ཤེས་རྒྱུད་དུ་སྐྱེས་ནས་བླ་མ་དེ་ཡང་པའི་མདུན་གྱི་སོ་སོའི་མདུན་ལ་ཡོད་པའི་དྭགས་པོ་རིན་པོ་ཆེ་དེ་པའི་འོད་ཀྱི་ཕུང་པོ་ལ་ཕར་ཡལ་འགྲོ་ས་རེད་བསམ་བསམ་རིན་པོ་ཆེ། མ་གཏོགས་ཅིག་གཞན་དྭགས་པོའི་གི་སྐུ་དཔེ་གསལ་པོ་ཅིག་མེད་པ་ཅིག་སྐུ་འོད་ཀྱི་ཕུང་པོ་ལ་ཡལ་འགྲོ་ས་རེད་བསམ་བསམ་རིན་པོ་ཆེ་དེ་འདྲ་ཅིག་བྱུང་བ་རེད། ད་དེ་འདྲའི་སོང་དེ་ནི་ཁོ་ལ་ཡང་དཔེ་ཞི་གནས་ཀྱི་དཔེ་ག་རེ་ཟེར་གནས་པ་བཟང་པོ། ག་རེ་ཟེར་དང་དེ་ནས་སེམས་ཀྱི་གནས་པ་བཟང་པོ་ཐོབ་པ་རེད། ད་དེ་འདྲ་ལོ་རྒྱུས་མང་པོ་ཡོད་རེད། ད་ཡིན་ན་ཡང་སྤྱིར་བཏང་གི་ད་ཁོ་རང་དྭགས་པོ་རིན་པོ་ཆེ་ཁོ་རང་པའི་མི་གཞན་དག་གི་ད་རྒྱུད་ཚོད་ག་འདྲས་ཡིན་པ་རེད་བ། ཁམས་དང་མོས་པ་ག་འདྲས་ཡིན་པ་དེ་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས་མཚམས་མཚམས་པའི་བཙུན་ཆུང་གསར་བུ་དེ་འདྲས་པ་གྲྭ་པ་བཟོ་འདྲ་གྲྭ་པ་ཆུང་ཆུང་དེ་འདྲས་ལ་སེམས་ངོ་སྤྲད་ནས་ཕྱག་རྒྱ་ཆེན་པོའི་ངོ་སྤྲོད་གནང་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲའི་དེ་ཡང་དྭགས་པོ་རིན་པོ་ཆེ་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། མཚན་ཉིད་པའི་དགེ་བཤེས་ཁ་ཤས་ཀྱིས་ང་ལ་ཡང་ལབ་ཀྱི་ཡོད་རེད། ཁོས་ཀྱི་ལྟ་བའི་གྲྭ་པ་གསར་པ་མང་པོ་དཔེ་འཕྲོ་བརླག་བཏང་སོང་། ག་རེ་གྲྭ་པ་གསར་པ་བཟོས་འགྲོ་པའི་ཁོ་རང་མགོ་ཆོས་ཁོ་རང་ག་རེ་ཡིན་མིན་མགོ་མི་ཚོས་ཀྱི་དེ་ཚོར་ཕྱག་རྒྱ་ཆེན་པོའི་ཁྲིད་བཏབ་བསྡད་ཀྱི་ཡོད་རེད། ད་དེ་ཚོ་དཔེ་དེ་འཕྲོ་བརླག་བཏང་བཞག་ཡོད་རེད་ཟེར་བྱས། མཚན་ཉིད་པའི་དགེ་བཤེས་ཁ་ཤས་ང་ལ་དེ་འདྲ་བྱས་བྱས་བཀའ་བཀྱོན་གནང་གི་ཡོད་རེད། ཡིན་ན་ཡང་ངའི་གི་བཙུན་ཆུང་དེ་ཚོ་གྲྭ་པ་ཆུང་ཆུང་དེ་ཚོ་མ་འོངས་པ་ལ་ཡང་འགྲོ་བའི་དོན་བྱེད་ཐུབ་མཁན་ཅིག་ཡོང་གི་རེད་བྱས་བྱས་འདུག་སེ་བྱས་བཀའ་གནང་ཡོད། དེ་འདྲ་ཡིན་དུས་ཙང་ད་གང་ལྟར་དྭགས་པོ་རིན་པོ་ཆེ་ཁོ་རང་གིས་ད་མི་ཕ་རོལ་པོ་དེ་གི་རྒྱུད་ཚོད་མཐོ་དམན་ག་འདྲས་ཡིན་པ་གང་ལྟར་མོས་པ་ག་འདྲས་ཡིན་པ་དེ་མཁྱེན་གྱི་ཡོད་པ་ཡིན་ཙང་ཁོ་གདེང་ཚོད་ཅིག་ཡོད་རེད། གདེང་ཚོད་ཅིག་ཡོད་ནས་གསུང་གི་ཡོད་རེད་པ། ཡིན་ན་ཡང་སྤྱིར་བཏང་གི་ཐུན་མོང་གི་སྣང་ངོ་ལ་ག་རེ་གནང་གི་ཡོད་རེད་ཟེར་ན། སློབ་མ་དེ་ཚོ་ལ་གཙོ་བོ་ཇོ་བོ་བཀའ་གདམས་པའི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་སྒོ་ནས་པའི་རྒྱུད་ལེགས་པར་སྦྱངས་ནས། ཨ་ནི་དེའི་རྗེས་ལ་ཡང་བཤེས་གཉེན་ཨ་ནི་ཕྱག་ཆེན་གྱི་ཁྲིད་གདམས་ངག་གི་ལུགས་ཕྱག་སྲོལ་ལ་འདུག་སེ་གནང་གི་ཡོད་རེད། དེ་ཡང་དྭགས་པོ་རིན་པོ་ཆེ་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ཁོང་ལ་ཡང་སྔོན་མ་རྨི་ལམ་ཅིག་གཟིམ་ལམ་ཅིག་བྱུང་སོང་། གཟིམ་ལམ་ཅིག་གི་ནང་ལོགས་ལ་པའི་གའུ་ཅིག་རྙེད་སོང་། ད་གའུ་ཅིག་རྙེད་སོང་། དེ་དུས་ཙང་ནས་རྨི་ལམ་ནང་ལོགས་ལ་དགོངས་པ་བཀྲེས་ཡོང་ཟེར་ཡ་དེ་གི་ད་གའུ་དེ་ང་ལ་ཅིག་མིག་བསྟན་དང་། དེ་ནང་ག་རེ་ཡོད་དེ་ང་ལ་མིག་བསྟན་དང་ཟེར་ཅིག་དེ་འདྲ་ལབ་རྨི་ལམ་ནང་འདུག་སེ་ལབ་ཀྱི་འདུག་ངས་ཁྱོད་རང་མིག་བསྟན་གྱི་མིན། འདིའི་ནང་ལ་གའུ་འདིའི་ནང་ལ་ཇོ་བོ་རྗེ་གི་རིང་བསྲེལ་དང་བཀའ་གདམས་ཀྱི་མན་ངག་ཡོད་ཟེར་བྱས་གསུངས་པ་ཡིན། ད་ཡིན་ན་ཁོས་ཨུ་ཚུགས་ཞེ་པོ་བརྒྱབ། ཨུ་ཚུགས་ཞེ་པོ་བརྒྱབ་བྱས་ང་ཚོ་མིག་བསྟན་དང་ཟེར། དེ་དུས་ངས་ཁ་ཕྱེ་བ་འདྲ་ཅིག་གའུ་དེ་ཁ་ཕྱེ་བ་ཅིག་རྨི་ལམ་བཏང་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་མི་གཞན་དག་ལ་ཏོག་ཙམ་ཅིག་ངས་ཕན་ཐོགས་ཀྱི་ཡོད་པ་དེ་གཙོ་བོ་ཇོ་བོ་བཀའ་གདམས་པ་ལ་བརྟེན་ནས་ཕན་ཐོགས་པ་ཡིན། ད་ནཱ་རོ་པའི་གདམས་ངག་དེ་བཤད་པ་མང་སྟེ་བཀའ་གདམས་དང་མ་འབྲེལ་བར་ཕན་པ་བག་ཉུང་། བཀའ་གདམས་པའི་གི་ཆོས་དང་མ་འབྲེལ་བ་ནཱ་རོའི་གི་པའི་གདམས་ངག་རྐྱང་རྐྱང་བཤད་བསྡད་ན་ཨ་ནི་དེས་ཕན་ཐོགས་ཡང་དཀའ་ལས་ཁག་པོ་འདུག་ཟེར་ཞིང་། གང་ལྟར་ང་ཚོ་དང་པོ་ཐུན་མོང་གི་བཀའ་གདམས་པའི་མན་ངག་གི་སྒོ་ནས་ཐུན་མོང་གི་རྒྱུད་སྦྱངས་པ་སྔོན་དུ་སོང་། དེ་ནས་ཕྱག་རྒྱ་ཆེན་པོའི་གི་ད་ཅིག་ཁྲིད་དང་ནཱ་རོ་ཆོས་དྲུག་ཁྲིད་ལ་སོགས་པ་བཏབ་དགོས་ཡ་རབ་དེ་འདྲ་ཅིག་གསུང་གི་ཡོད་པ་འདྲ། མདོར་ན་སྐབས་དེ་དུས་བོད་ལ་ཡང་བཀའ་བརྒྱུད་ཀྱི་བླ་མ་མར་པ་དང་རྔོག་པ་གཉིས་དང་། ད་ནང་བཞིན་མི་ལ་ལ་སོགས་པ་དང་། ད་ནང་བཞིན་ས་སྐྱ་པའི་གི་བླ་ཆེན་འབྲོག་མི་དང་ས་ཆེན་ཀུན་དགའ་སྙིང་པོ་ལ་སོགས་པ་དང་། ད་ནང་བཞིན་གྱི་རྙིང་མའི་གི་ཟུར་ཆེ་ཆུང་ལ་སོགས་པ་དེ་ཚོ་ཚང་མ་གཙོ་བོ་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་རེད། རྟེན་ཡིན་ན་ཡང་གཙོ་བོ་ད་ཁྱིམ་པའི་ཆ་ལུགས་ཅིག་མང་རུ་ཆགས་བསྡད་ཡོད་རེད། ཡང་ད་ནང་བཞིན་སྐབས་དེ་དུས་བོད་ལ་ཡང་དར་ཁྱབ་ཆེ་བའི་གི་ཆོས་བརྒྱུད་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བཀའ་གདམས་པ་དེ་ཆགས་བསྡད་ཡོད་རེད། བཀའ་གདམས་པ་དེ་གཙོ་བོ་དེ་ནས་འདུལ་བ་དང་ཕར་ཕྱིན་ཐེག་པའི་གི་ཉམས་ལེན་གཙོ་བོ་གནང་གི་ཡོད་རེད། གསང་སྔགས་ཀྱི་ཉམས་ལེན་མངོན་གསལ་དོད་པོ་གནང་ཡག་ལ་ཡང་ཏོག་ཙམ་ཅིག་ག་རེ་དགག་བྱ་གནང་མཁན་གྱི་གྲས་རུ་ཆགས་བསྡད་ཡོད་རེད། ཡིན་ན་སྒམ་པོ་པ་དེ་མདོ་སྔགས་ཟུང་འབྲེལ་ཟེར་ན་འདྲ་འདུག་ད་མདོར་ན་སྔར་སྦྱངས་པའི་བཀའ་གདམས་པའི་ཉམས་ལེན་དང་ཕྱིས་སུ་རྗེ་བཙུན་མི་ལ་རས་པའི་སྐུ་མདུན་ནས་ཐོབ་པའི་གི་ཐབས་གྲོལ་གྱི་མན་ངག་གཉིས་ཀ་མ་དོར་བའི་སྒོ་ནས་ཟུང་འབྲེལ་དུ་ཉམས་ལེན་གནང་ཡོད་པ་བྱས། ད་ནས་ཕྱིས་སུ་རྗེ་བཙུན་མི་ལས་ཀྱི་ལུང་བསྟན་པ་བཞིན་དྭགས་ལྷ་སྒམ་པོ་ལ་ཕེབས་བྱས་ནས། དབུས་གཙང་ཁམས་གསུམ་ནས་ཕེབས་པའི་འདུས་པའི་སློབ་མ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཐུན་མོང་དུ་བཀའ་གདམས་ཀྱི་ལམ་རིམ། ཐུན་མོང་མ་ཡིན་པ་ལ་ཡང་ཨ་ནི་ཕྱག་ཆེན་དང་ཆོས་དྲུག་གི་གདམས་ངག་གནང་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་བསྐྱངས་པ་ཡིན་དུས་ཙང་ནས་ད་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་ན་འདྲ་འདུག་གང་ལྟར་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདུག་སེ་བྱས་བྱས་བསྐྱངས་གནང་ཡིན་པ་འདུག་སེ་རེད། ད་མཐའ་དོན་དེ་ག་རེ་ཟེར་ན་དོན་ཚན་བཞི་པ་དེ་དྭགས་པོ་རིན་པོ་ཆེའི་གསུང་རྩོམ་དེ་ཚོ་མཇལ་ཡག་གལ་ཆེན་པོ་རེད་ཟེར་ཡག་ཡིན་པ་རེད། ད་སྤྱིར་བཏང་གི་ད་གིན་གོང་དུ་ད་ཞུས་པ་ནང་བཞིན་སྤྱིར་བཏང་དྭགས་པོ་རིན་པོ་ཆེ་དེ་འདྲ་བོའི་གི་ད་ཅིག་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅན་དེ་འདྲ་ཅིག་ཡོད་པ་རེད། དེ་ཡིན་ན་ཡང་ད་ལྟ་ཞལ་བཞུགས་ཡོད། ཞལ་བཞུགས་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ཁོང་གི་ཤུལ་བཞག་གི་གསུང་རྩོམ་འདི་ཚོ་ད་ཁོང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་དྭགས་པོ་རིན་པོ་ཆེ་ཁོ་རང་གི་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མ་འོངས་པ་ལ་ཡང་ཅིག་ང་ལ་ཡང་མོས་པ་ཡོད་དེ་མཁན། ད་ང་དང་ཐུག་མ་བྱུང་། ང་དང་འཕྲད་མ་སོང་། ང་སྐལ་པ་དམན་པ་ཡིན། དྭགས་པོ་རིན་པོ་ཆེ་ལྟ་བུ་དང་མཇལ་མ་སོང་བསམ་བསམ་འདྲ་བོ་དེ་འདྲ་གི་མི་དེ་ཚོའི་གི་ཨ་ནི་ཁྱེད་རང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ངས་ཀྱི་བརྩམས་བཞག་པའི་གི་ལམ་མཆོག་རིན་པོ་ཆེའི་ཕྲེང་བ་དང་། དྭགས་པོའི་ཕ་རྒན་ལ་སོགས་པའི་གི་བསྟན་བཅོས་འདི་ཚོ་ཁྱེད་རང་ཚོས་གཟིགས་རོགས་གྱིས། དེ་གཟིགས་པ་ཡིན་ན་ང་མངོན་སུམ་དུ་འཕྲད་པ་དང་ཁྱད་པར་མེད་ཅེས་གསུངས་ཡོད་རེད་པ། དེ་གསུངས་པ་ནང་བཞིན་བྱས་ན་ནམ་རྒྱུན། དེ་གསུངས་པ་ནང་བཞིན་ང་རང་ཚོ་ནམ་རྒྱུན་དྭགས་པོ་རིན་པོ་ཆེ་གི་གསུང་རྩོམ་དེ་ཚོ་མཇལ་ཡག་རེད། ལྷག་པར་དུ་ད་རིང་འདས་མཆོད་ཀྱི་སྐབས་ལ་ཡང་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་དང་ལམ་མཆོག་རིན་ཆེན་ཕྲེང་བ་དང་ཐར་པ་རིན་པོ་ཆེའི་རྒྱན་ལ་སོགས་པ་དེ་ཚོ་པའི་ཞལ་ཕྱེ་ནས་ལྗགས་ཀློག་གནང་ཡག་དང་། དེ་ཚོའི་སྐོར་ལ་ཐུགས་བསམ་བཞེས་ཡག་དང་བགྲོ་གླེང་གནང་ཡག་དེ་ཚོ་གལ་ཆེན་པོ་རེད་འདུག་ནམ་རྒྱུན་ང་ཚོས་ཅིག་སྐུ་འདྲ་གསུང་བྱོན་མ་རེད་ཟེར་ཅིག་ད་ང་ཚོས་ཞེ་པོ་གལ་ཆེན་པོ་བརྩི་བ། འདི་ཅིག་གསུང་བྱོན་པ་རེད་ཟེར། འདི་སྒྲོལ་མ་གསུང་བྱོན་རེད། འདི་ག་རེ་བྱམས་པ་གསུང་བྱོན་རེད་ཟེར། སྐུ་འདྲ་གསུང་བྱོན་འདི་ཚོ་ང་ཚོས་གལ་ཆེན་པོ་ཞིག་བརྩི་དགོས། ད་ཡིན་ན་ཡང་གསུང་ཡི་གེའི་ལམ་ནས་དངོས་སུ་བྱོན་ཡོང་མཁན་དེ་ལ་ང་ཚོས་ཞེ་དྲག་བརྩི་གི་ཡོད་མ་རེད། དངོས་གནས་དྲང་གནས་གསུང་དངོས་གནས་བྱོན་ཡོང་མཁན་དེ་ལ་ཞེ་དྲག་བརྩི་གི་ཡོད་མ་རེད། ད་གསུང་བྱོན་གྱི་ཡོད་རེད། སྔོན་མ་བྱོན་པ་རེད་ཟེར་གི་དེ་འདྲའི་སྐུ་འདྲ་དེ་ཚོ་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་པ། དེ་ནས་གསུང་ཡི་གེའི་ལམ་ནས་དངོས་སུ་དཔེ་དེ་ཁྲ་བཀྲ་མ་ལེར་ཡོད་པ་དེ་ལ་ང་ཚོས་གལ་ཆེན་པོ་མ་བརྩིས་བྱས། བཀའ་འབུམ་འདི་ཚོ་ཕར་ཁ་བསྡམས། ཨ་ནི་ཐལ་ལའི་དཀྱིལ་ལ་ཕར་བཞག་བྱས། དོ་སྣང་ཁོ་རང་མ་བྱེད་བྱས་བྱས་ཡར་མཆོད་ཁང་ནང་ལ་བརྩིགས་བྱས་བཞག་ཤོག་ད་དཔེ་ཆ་ཡིན་དུས་གད་སྙིགས་ཀྱི་ནང་ལ་གཡུག་ན་ད་འགྲིག་གི་མ་རེད་མ་གཏོགས་གཞན་ད་གད་སྙིགས་ནང་ལ་གཡུག་པ་དང་འདྲ་བོ་འདྲ་བོ་རེད། ཅིག་བེད་སྤྱོད་མེད་པའི་གྲས་ལ་ཕར་བརྩིས་ནས་ཕ་གིར་བཞག་ཤོག་དེ་འདྲ་ཡིན་དུས་ད་དེ་ཡག་པོ་ཙང་ལ། དེ་ཡང་ཞྭ་དཀར་ཚོགས་དྲུག་རང་གྲོལ་གྱིས་ག་རེ་གསུངས་ཡོད་ཟེར་ན། བཀའ་བརྒྱུད་ཀུན་གྱི་གཙུག་རྒྱན་སྒམ་པོ་པའི། བཀའ་འབུམ་པོ་ཏི་གཉིས་ལ་ལེགས་པར་ལྟོས། བཀའ་ཕྱག་ཆུ་བོ་གཉིས་འདྲེས་གདམས་པ་འདི། བཀའ་གཏེར་གཞན་ལས་ངོ་མཚར་བྱིན་རླབས་ཆེ། བཀའ་ཆོས་ཟབ་མོ་འདི་ལ་བརྟེན་ནས་ནི། བཀའ་བརྒྱུད་གོང་མ་ཐམས་ཅད་གྲུབ་པ་བརྙེས། བཀའ་དྲིན་མཚུངས་མེད་བླ་མའི་ཐུགས་རྗེ་ཡིས། སངས་རྒྱས་བསྟན་དང་མཇལ་ཏེ་སྐལ་བ་བཟང་། བཀའ་བརྒྱུད་ཆོས་ལ་མོས་པའི་སློབ་བུ་ཉིད། བཀའ་འབུམ་ནང་བཞིན་མཛོད་དང་ཉམས་རྟོགས་ཤར། བྱས་ཅིང་དྭགས་པོ་རིན་པོ་ཆེ་བཀའ་འབུམ་མཇལ་དགོས། བཀའ་བརྒྱུད་གོང་མ་ཐམས་ཅད་ཀྱང་བཀའ་ཆོས་ཟབ་མོ་འདི་ཚོ་ལ་བརྟེན་ནས་གྲུབ་པ་བརྙེས་པ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དྭགས་པོའི་བཀའ་འབུམ་ནང་བཞིན་ཅིག་ཉམས་ལེན་བྱས་ཐུབ་པ་ཡིན་ན་ཨ་ནི་ཉམས་རྟོགས་རྒྱུད་ལ་སྐྱེ་གི་རེད་གསུངས་འདུག་བ། འོ་དེ་ནང་བཞིན་གནང་ཡག་གལ་ཆེན་པོ་ཡིན་ས་རེད། ལགས་སོ། ངས་དེ།